རྒྱ་ནག་གཞུང་གིས་འདི་ལོའི་ལོ་འགོ་ནས་བཟུང་བོད་ནང་གི་སྒེར་གཉེར་སློབ་གྲྭ་ཁག་ཅིག་སྒོ་བརྒྱབ་བཅུག་པ་དང་། སློབ་གྲྭ་ཁག་སྤྱི་ཡོངས་ནང་རྒྱ་ཡིག་རྒྱ་སྐད་གཙོ་འདོན་གྱི་སློབ་ཁྲིད་ཐབས་ལམ་བསྟེན་བཞིན་ཡོད་པ་ལྟར། འདི་ལོའི་སྟོན་དུས་ཕྱི་ཟླ་9་པ་ནས་དགུན་དུས་ཕྱི་ཟླ་12་བར་རྒྱ་ནག་གི་དགུན་ཁའི་སློབ་སྐབས་ཟེར་བ་དང་བསྟུན། རྒྱ་ནག་གཞུང་གིས་བཅད་བགོས་བྱས་ཡོད་པའི་མཚོ་སྔོན་ཞིང་ཆེན་ཁོངས་སུ་ཡོད་པའི་བོད་པའི་སྒེར་གཉེར་སློབ་གྲྭ་རྭ་རྒྱ་ཤེས་རིག་སློབ་གླིང་དང་ཟླ་གྲགས་སྒེར་གཉེར་སློབ་གྲྭ་གཙོས་སྒེར་གཉེར་སློབ་གྲྭ་ཁག་ཅིག་ནང་རྒྱ་ནག་གཞུང་གིས་བསྒྲགས་པའི་སློབ་གསོ་འདྲ་མཉམ་དང་རྒྱ་སྐད་ཁྱབ་གདལ་ཟེར་བའི་ལས་གཞིའི་འོག་ནས་བོད་ཡིག་གཙོ་ཁྲིད་མི་ཆོག་པ་དང་། གྲྭ་བཙུན་དགེ་རྒན་ཡོད་མི་ཆོག་པ། ནང་ཆོས་སློབ་ཁྲིད་གནང་མི་ཆོག་པ་སོགས་བཙན་ཐབས་ཀྱི་སྲིད་བྱུས་འདྲ་མིན་འོག་དམ་དྲག་ཆེན་པོ་བྱས་ཡོད་སྐོར་བོད་ནང་གི་འབྲེལ་ཡོད་བོད་མི་གཉིས་ནས་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་ཡོད། གོང་ཞུས་འབྲེལ་ཡོད་གནས་ཚུལ་མཁོ་སྤྲོད་པ་གཅིག་ནས། འདི་ལོ་ནས་བོད་རིགས་སློབ་གྲྭ་ཁག་ཚང་མའི་ནང་རྒྱ་སྐད་ཁྲིད་རྒྱུ་ཤུགས་ཆེ་རུ་བཏང་ཡོད་པ་དང་། རྒྱ་ནག་གི་འགོ་ཁྲིད་ཞི་ཅིན་ཕིན་གྱི་ཆབ་སྲིད་སློབ་གསོ་ཟེར་བ་སློབ་གྲྭ་ཁག་ནང་སློབ་ཁྲིད་བྱེད་བཞིན་ཡོད་པ། ལྷག་པར་དུ་དགོན་པ་དང་གྲྭ་བས་གཙོ་གཉེར་བྱེད་བཞིན་པའི་བོད་ཀྱི་རིག་གནས་སློབ་གཉེར་བྱེད་སའི་སྒེར་གཉེར་སློབ་གྲྭ་ཚོར་དམ་དྲག་དང་ལྟ་རྟོག་ནན་མོ་བྱེད་བཞིན་ཡོད་པ་དང་། སློབ་གྲྭ་དེ་རིགས་ལ་ནོར་འཁྲུལ་རིགས་ཅུང་ཙམ་ཡོད་པ་ནས་ལག་པ་འཆང་རྐྱང་བྱེད་བཞིན་ཡོད་པ་དང་། ད་ལྟའི་ཆར་ཉིན་རེ་བཞིན་གནས་ཚུལ་ག་རེ་བྱུང་མིན་དེ་བློ་འཚབ་བྱེད་གཞི་ཞིག་ཏུ་གྱུར་ཡོད་སྐོར་འགྲེལ་བརྗོད་གནང་བྱུང་། ད་ཉིན་རེ་བཞིན་ཇེ་དཀའ་ཇེ་དཀའ་ལ་ཟིན་འདུག་བ། འདི་གཉིས་ཀྱི་སློབ་གྲྭ་ལོ་དེ་ཉོ་བ་འདུག་འདི་གསུམ་གྱི་གཉིས་ཀ་ཅན་འགྲོ་ནས། ཡང་བོད་ནང་གི་འབྲེལ་ཡོད་བོད་མི་གཞན་ཞིག་ནས་ད་ལྟའི་ཆར་སྒེར་གཉེར་སློབ་གྲྭ་ཁག་ནང་ཁྲིམས་སྒྲིག་ཅིག་བཙན་ཐབས་ཀྱིས་འཇོག་བཞིན་པ་ནི་རྒྱལ་ཁབ་ཀྱི་འགྲོ་ལུགས་ལྟར་ངེས་པར་འགྲོ་དགོས་པ། བོད་ཡིག་གཙོ་བོ་བཞག་སྟེ་སློབ་ཁྲིད་མི་ཆོག་པ། སློབ་དེབ་ཚང་མ་རིམ་པས་རྒྱ་ཡིག་ལ་བསྒྱུར་དགོས་པ། དགེ་སློབ་ཚང་མའི་བསམ་བློ་གཏོང་ཕྱོགས་ངེས་པར་དུ་བསྒྱུར་དགོས་པ། དགེ་རྒན་གྲྭ་བ་ཡོད་མི་ཆོག་པ། བོད་ཡིག་ལམ་ནས་ནང་ཆོས་སྐོར་དང་འབྲེལ་བ་ཡོད་པ་གང་བྱུང་ཁྲིད་མི་ཆོག་པ་སོགས་བཟོས་ཡོད་སྐོར་ཡིག་ཐོག་བརྒྱུད་བཏང་འབྱོར་བྱུང་སོང་། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ནས་ཤེས་རྟོགས་བྱུང་བར་གཞིགས་ན། བོད་མཚོ་སྔོན་ཕྱོགས་ཀྱི་སྒེར་གཉེར་སློབ་གྲྭ་ཁག་མང་ཤོས་དགོན་པ་དང་གྲྭ་བཙུན་ཚོས་ཆེད་འཛུགས་གནང་ཡོད་པ་དང་། ལྷག་པར་དུ་རྭ་རྒྱ་ཤེས་རིག་སློབ་གླིང་སོགས་ལ་མཚོན་ན་དགེ་རྒན་མང་ཆེ་ཤོས་གྲྭ་བ་ཡིན་པ་མ་ཟད། སློབ་ཚན་རིགས་གྲྭ་བ་དགེ་རྒན་ཚོས་སློབ་ཁྲིད་བྱེད་བཞིན་ཡོད་པ་དང་། རྭ་རྒྱ་སློབ་གླིང་ནི་བོད་ནང་གི་བོད་ཡིག་ཆེད་སྦྱོང་བྱེད་སའི་སློབ་གྲྭ་ཡག་ཤོས་གྲས་ཤིག་ཡིན་པ་དང་། བོད་ནང་གི་སྒེར་གཉེར་སློབ་གྲྭ་མང་ཤོས་ནང་བོད་ཡིག་གི་ལམ་ནས་བོད་ཀྱི་སྐད་ཡིག་ཙམ་མ་ཡིན་པར། དེང་རབས་ཤེས་བྱ་རིག་གནས་སོགས་གྲྭ་བཙུན་ཚོས་སློབ་ཁྲིད་གནང་བཞིན་ཡོད་པ་རེད་འདུག་འདི་ལོའི་ཕྱི་ཟླ་7་པའི་ནང་རྒྱ་ནག་གཞུང་གིས་མགོ་ལོག་སེང་འབྲུག་སྟག་རྩེའི་སྒེར་གཉེར་སློབ་གྲྭ་སྒོ་བརྒྱབ་དོན་གཙོ་བོ་སློབ་གསོ་འདྲ་མཉམ་ཟེར་བའི་ལས་གཞི་དང་བསྟུན། བོད་ཡིག་བོད་སྐད་གཙོ་ཁྲིད་མི་ཆོག་པ་བརྗོད་ནས་སྒོ་བརྒྱབ་ཡོད་པ་རེད་ལ། བོད་མིའི་སྒྲིག་འཛུགས་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཉམས་ཞིབ་པ་ཕན་ཐོགས་ལགས་ནས། རང་རྟོགས་ཀྱི་གོམས་སྲོལ་ལ་འགྱུར་བ། ད་དེ་གི་རང་སོ་སོའི་གོམས་གཤིས་དེ་ཕར་འགྱུར་བ་བཏང་ནས་རྒྱ་མིའི་གོམས་གཤིས་དེ་ཚུར་སྦྱང་དགོས་ཡ། ཆོས་ལུགས་ཀྱི་ཤུགས་རྐྱེན་ངན་པ་ཇེ་ཞན་དུ་གཏོང་བ། ད་ཆོས་ལུགས་ཤུགས་རྐྱེན་ངན་པ་ལབ་ན་རྒྱ་ནག་གཞུང་ལབ་ཡ་དེ་ད་གོང་ས་མཆོག་གི་ཤུགས་རྐྱེན་མེད་དད་པ་མེད་པ་བཟོ་ཡ། ང་རང་དོ་གལ་ཆེ་ཤོས་དེ་འདྲས་མཐོང་གི་འདུག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གིས་ཤེས་རྟོགས་བྱུང་བར་གཞིགས་ན། ཕྱི་ལོ་2021་ནང་རྒྱ་ནག་གཞུང་གིས་བོད་ནང་སྒེར་གཉེར་སློབ་གྲྭ་སྒོ་བརྒྱབ་པའི་ཁྲོད། རྫ་སེར་ཤུལ་རྫོང་ནས་ཕན་བདེའི་གཅེས་སྐྱོང་སློབ་གྲྭ་དང་། ཕྱག་འཚལ་ལྟེ་བའི་སྒེར་གཉེར་སློབ་ཆུང་སོགས་འཛིན་རིམ་དང་པོ་ནས་དྲུག་པ་བར་ཡོད་པའི་སློབ་གྲྭ་བཅུ་གྲངས་ཤིག་སྒོ་བརྒྱབ་ཡོད་པ་མ་ཟད། མགོ་ལོག་ཁུལ་དར་ལག་རྫོང་ཁོངས་ཀྱི་སེང་འབྲུག་སྟག་རྩེ་སློབ་གྲྭ་དང་། རྨ་ཆེན་རྫོང་ཁོངས་ཀྱི་སློབ་གྲྭ་གསུམ། དགའ་བདེ་རྫོང་ཁོངས་ཀྱི་སློབ་གྲྭ་གཅིག་གཅིག་སྒྲིལ་རྫོང་ཁོངས་ཀྱི་སློབ་གྲྭ་གཉིས་བཅས་སྒེར་གཉེར་སློབ་གྲྭ་ཁག་བདུན་སྒོ་བརྒྱབ་བཅུག་ཡོད་པ་རེད་ལ། གཞན་ཡང་འདི་ལོའི་ཕྱི་ཟླ་10་ནང་སི་ཁྲོན་ཞིང་ཆེན་དཀར་མཛེས་ཁུལ་བྲག་མགོ་དགོན་པའི་དགེ་ལྡན་ནང་བསྟན་སློབ་གྲྭར་གཏོར་བཤིག་བཏང་བ་སོགས་ཀྱི་གནས་ཚུལ་བྱུང་ཡོད་པ་རེད། བརྙན་པར་ཕྱོགས་སྒྲིག་པ་བསྟན་འཛིན་འོད་ཟེར་དང་གསར་འགོད་པ་སངས་རྒྱས་དཀོན་མཆོག་གཉིས་ནས་བཞུགས་སྒར་རྡ་རམ་ས་ལ་ནས།